ཡང་ན་དབུལ་ཡང་རུང་། ཁྱིམ་ན་གནས་པ་ནད་དུ་ཤེས། གཅིག་ནི་བསྲུང་བས་ཉོན་མོངས་ལ། གཉིས་པ་འཚོལ་བས་ཤ་དང་ཕྱུག་གམ། ཡང་ན་དབུལ་ཡང་རུང་། དབུལ་བ་ཡང་། གང་ལ་བདེ་བ་མེད་གྱུར་པ། དེ་ལ་དགའ་བ་རྨོངས་པ་ནི། སྡིག་པའི་འབྲས་བུ་སྨིན་པ་ཉིད། ཅེས་གསུངས་སོ། དེའི་ཕྱིར་ཡོ་བྱད་མང་པོ་འཛིན་པ་དང་ཆོག་མི་ཤེས་པར་འཚོལ་བ་ནི་རབ་ཏུ་བྱུང་བའི་བྱ་བ་མ་ཡིན་ཏེ། གཞན་དུ་ན་ཁྱིམ་པ་དང་ཁྱད་མེད་པར་འགྱུར་བས་སོ། ང་ཚོ་མུ་སྟེགས་པའི་དཔེར་ན་གཅེར་བུ་པ་ཅིག་ད་ག་ནང་བཞིན་གྱི་ཧིན་དུ་གི་བླ་མ་ཁ་ཤས་ནི་ཡང་སྤྲོས་པ་ཆེན་པོར་འདྲི་འདུག་ག་མ་གཏོགས་གཞན་མང་པོ་ཅིག་དངོས་གནས་རང་ཅིག་པའི་འཕགས་པའི་རིགས་ཤིག་ལ་གནས་པ་ལྟ་བུ་རེད་འདུག་ག་འཚོ་བ་ངན་ངོན་དེ་འདྲས་བསྟན་བསྡད་མཁན་ཅིག་གིས། དེ་དང་ང་རང་ཚོ་སྐབས་རེ་ཡང་ཅིག་ང་རང་ཚོ་ད་དགོན་པ་གྲྭ་ཚང་ཚོ་ནང་ལོགས་ལ་ཡང་རྒྱས་སྤྲོས་དེ་མང་འགྲོ་མང་འགྲོ་བཟོ་འདྲ་ཅིག་ཡེ་ཤུ་དགོན་པ་དེ་འདྲ་ལ་ང་མང་པོ་སླེབས་མྱོང་། དངོས་གནས་རང་དཔེ་རི་ཁྲོད་པ་ནང་བཞིན་བྱས་བསྡད་ཀྱི་འདུག་ག་ཚར་གཅིག་ཕལ་ཆེར་འདི་ཡིན་པ་ཡོད། ཧྥ་རན་སི་ལ་ཅིག་མིན་འགྲོ། ཧྥ་རན་སི་ལ་ཅིག་ལ་ཡེ་ཤུ་དགོན་པ་ཅིག་ལ་ཕར་སླེབས་པ་རེད། ཨ་ནི་གྲྭ་ཤག་དེ་འདྲའི་ནང་ལ་ང་ལྟ་སྐོར་རེ་ཁྲིད་པ་རེད། ཨ་ནི་ཡེ་ཤུའི་གྲྭ་པ་བླ་རྒན་ཞིག་འདུག་དུས་ཉུང་ཆུང་ཉུང་བྱས་བསྡད་ཤག་མིན་ག་གེ་མི་འདུག་ཁོ་རང་གི་ཅོག་ཙེ་སྒང་དེ་ཊེབ་རེ་ཀོཌ་ཅིག་འདུག་ང་ད་ཅིག་ཇུས་གཏོགས་བྱེད་ཀྱི་རེད་བ། ད་བྱས་ཙང་ངས་ཊེབ་རེ་ཀོཌ་དེ་ལག་པ་འཆང་བས་ནི་པཱ་ལགས་དེ་ཊེབ་རེ་ཀོཌ་དེ་རྩི་བོ་ཡོད་ས་རེད། ཨོ་དེ་ལག་པ་འཆང་ས་རེད། ཁོ་རང་རྒྱུ་ཞེ་དྲག་མེད་པ་བྱས། ཊེབ་རེ་ཀོཌ་ཅིག་ཅོག་ཙེ་སྒང་དེ་ད་དེ་དཔེ་དེ་ཁོ་རང་གི་སྣང་ཆེ་ཤོས་འདྲ་འདུག་བ། ངས་དེ་ལག་པ་འཆང་ག་འགྲོ་ས་རེད་སྤྲད་སོང་། དཔེ་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཡོད་གི། བྱས་ཙང་ཀ་དངོས་གནས་རང་མཚམས་མཚམས་ངས་བཤད་ཤེས་ཀྱི་ཁྱེད་རང་ཚོ་དངོས་གནས་དྲང་གནས་པའི་འདོད་ཆུང་ཆོག་ཤེས་བྱས་ནས་ག་སོ་རེ་ཕ་གི་ཨོ་བྱས་ད་བསྡད་པ་ཞེ་དྲག་ཡག་པོ་རེད། སྐབས་རེ་ང་ཚོའི་ནང་པའི་གྲྭ་པ་ཁ་ཤས་ཡང་པའི་རྒྱས་སྤྲོས་ཏོག་ཙམ་ཡོད་ད། མ་གཞི་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་འཆར་ཀ་དང་ཁོ་ཚོ་འདྲ་ཁ་ཤས་ཨ་ནི་རྒྱལ་བྱེད་ཚལ་གྱི་འཛོམས་ཁ་འདྲ་ལ་བཞུགས་བྱས་ཨ་ནི་ཅིག་དུ་བ་ལྟས་ངན་རུ་བྱུང་ན་དགོངས་བྱས་བཞུགས་ཞུ་ཡ་དེ་དེ་ཡོང་གི་ཡོད་རེད། ངས་སྐྱེས་པ་འདི་མཐོང་མྱོང་། དེ་གར་ས་དེ། ད་ངས་མཚན་དེ་དྲན་མ་སོང་། པ་ཏི་ཡ་ལའི་པྲོ་ཕེ་སར་དེ་གར་ས། ཇོ་ཤི་ཟེར་བའི་ཇོ་ཤི་ཡིན་པ་རེད། ཁོང་གིས་བྲིས་བཞག་པའི་དེབ་ཅིག་ད་ལྟ་གྲོངས་གྲོངས་ཚར་རེད། དེབ་དེ་ནང་ལ་ངས་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྒྱ་གར་ལ་ཡང་ནང་པའི་ཆོས་ནུབ་ཡག་གི་རྒྱུ་མཚན་གསུམ་ཡོད་རེད། རྒྱུ་མཚན་གཅིག་དེ་ཨ་ནི་དགོན་པའི་ནང་གི་དགེ་འདུན་པ་ཚོ་རྒྱུ་ལ་དང་དོད་བྱས་ནས། དགེ་འདུན་པ་ཕྱུག་པོ་དེ་འདྲ་མང་པོ་ཆགས་བྱས། ཨ་ནི་ད་ཕལ་ཆེར་འདྲ་མིན་འགྲོ། ང་ཚོ་དེ་བ་ལ་ཡོང་འདུག་བ། དགེ་འདུན་པ་སྡོད་ས་དགེ་འདུན་དགོན་པའི་ནང་བསྡད། ཨོ་ད་སོ་སོའི་ཁྱིམ་ཚང་གི་ཇུས་གཏོགས་ཆ་ཚང་དགོན་པའི་ནང་ནས་བྱས་བྱས། ཨ་ནི་དགོན་པའི་ནང་ནས་དངུལ་སྐྱེལ་གཏོང་བྱེད་ཡག་གི་མཚོན་པའི་ཅིག་ཚོང་གི་མ་རྩ་བསྐུར་ཡག་གི་མཚོན་པའི་ཆ་ཚང་བྱས་བྱས་བྱས་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་འདྲ་ཡོང་འདུག་བ། ས་དེ་འདྲ་ཡིན་དུས། ཨོ་དེ་འདྲ་གི་དགོན་པའི་ནང་གི་དགེ་འདུན་པ་དེ་འདྲ་ཕྱུག་པོ་ཆགས་བྱས། དེ་འདྲ་གི་ཨ་ནི་མང་ཚོགས་ཀྱི་ཅིག་མཐོང་དང་གུས་པ་དེ་བརླག་ཕྱིན་པ་དེ་འདྲ་ཅིག་བྱུང་བ་རེད། རྒྱུ་མཚན་གཅིག་དེ་གསང་སྔགས་འཆལ་སྤྱོད་ལ་ཕྱིན་བྱས། གསང་སྔགས་ལ་ཁག་བཞག་ཨ་ནི་སྤྱོད་པ་གང་བྱུང་མང་བྱུང་བྱས་ནས། ཨོ་དེ་འདྲ་ཟེར་ནི་ཐོག་ནས་ཡང་མཐོང་བརླག་བྱས་གཅིག་བྱུང་བ་རེད། རྒྱུ་མཚན་གཅིག་དེ། རྒྱུ་མཚན་གཉིས་པ་དེ་གསུངས་གི། རྒྱུ་མཚན་གསུམ་པ་དེ་ཨ་ནི་ཅིག་ཡུལ་གྱི་རྒྱལ་པོ་དང་ཅིག་རྒྱལ་བློན་དེ་ཚོ་གྲས་ནམ་རྒྱུན་དགོན་པ་ལ་ཡ་ཅིག་བསྙེན་བཀུར་ཞབས་ཏོག་བྱེད་མཁན་དེ་ཚོ་གྲས་དེ་ཨ་ནི་ཅིག་ནང་པའི་ཆོས་ལ་དོ་སྣང་རུ་དེ་ཕར་བརླག་ཨ་ནི་མུ་སྟེགས་པའི་ཆོས་བརྒྱུད་འདྲ་མི་འདྲ་ལ་དེ་ནས་ཡ་དོ་སྣང་བྱས་ནས་དེ་འདྲ་ལ་ཞབས་ཏོག་བསྒྲུབས་ནས། ཨོ་དེ་འདྲས་ཀྱི་རྐྱེན་ཅིག་བྱུང་བ་རེད། དེ་འདྲ་བཤད་འདུག་བ། བྱས་ཙང་ང་རང་ཚོས་གཟབ་གཟབ་བྱེད་དགོས་ཅིག་རེད་ཤག་ཨ་ནི་གསང་སྔགས་པའི་ག་སོང་རེད། བོད་ཀྱི་གསང་སྔགས་མཐོ་ཕྱོགས་སོང་ན་ཁྱོན་ནས་ཡག་པོ་ཡོད་མ་རེད། གཟབ་གཟབ་ཞེ་པོ་བྱེད་དགོས་རེད་ཤག་ཟེར། ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། དེ་ཁྱེད་རང་ཚོ་མང་པོ་དཔེར་ན་གོ་ཡོད་མ་རེད། སྔས་མ་ང་ཨ་མི་རི་ཀ་ཚར་གཅིག་ཨ་མི་རི་ཀའི་མི་གཅིག་ངའི་རྩར་ཅིག་སླེབས་བྱུང་། ཁོ་དཔེ་རླུང་ལངས་ཏེ་ཤག་རླུང་ལངས་བྱས་ད་ཁོ་བོད་ཀྱི་ནང་པའི་ཆོས་ལ་ཁོ་དཔེ་ ཡིད་ཆེས་བརླག་སོང་ཟེར། ཁོ་རྒྱུ་མཚན་དེ་ཁོ་རའི་ཨ་ཅེ་དེ་བོད་པའི་བླ་མ་ཅིག་གིས་ཕོག་སོང་ཟེར། ཨ་ནི་ཁོ་རབ་ཏུ་འབར་བསྡད་ཤག་བྱས་ཙང་བ་དེ་འདྲ་ཡོང་གི་འདུག་བ། གཟབ་གཟབ་མ་བྱས་ན་གསང་སྔགས་ལ་ཁག་བཞག་ནས། ཨོ་ཁྱོད་ར་བས་ཅིག་བས་མཁའ་འགྲོ་མའི་རིགས་རེད། གཅིག་གཅིག་གཅིག་རེད་ཟེར་འདྲ་ཁྱད་མཚར་འདྲ་བཤད་བྱས། ཨ་ནི་སྤྱོད་པ་གང་བྱུང་མང་བྱུང་བྱས་བྱས། དེ་འདྲ་གི་ཐོག་ནས་ཨ་ནི་ཡང་ད་དངོས་གནས་དྲང་གནས་གྲུབ་ཆེན་ཚོས་གནང་ནང་བཞིན་ཅིག་ཡག་པོ་བྱེད་དང་། ཨ་ནི་ཤ་ཆང་ཟ་བ་ཚོགས་ཀྱི་འཁོར་ལོ་ཡིན་ཟེར་དེ་གསུང་ཡག་ཡོད་རེད། ཤ་ཆང་ཟ་བ་ཚོགས་ཀྱི་འཁོར་ལོ་ཡིན་ཤས་ཆེ་དེ་དངོས་གནས་ཤ་ཆང་བསྟེན་པ་ཡིན་ན་བསྟེན་པར་བསྟེན་ལུགས་རེད། ཤ་ལྔ་དང་བདུད་རྩི་ལྔ་ཟེར་དེ་བདུད་རྩི་ལྔ་དེའི་སྔོན་ལ་ལོངས་སྤྱད་ཐུབ་ཅིག་དགོས་རེད་བ། ཨ་ནི་བདུད་རྩི་ལྔའི་ནང་ལ་ཨ་ནི་བཤང་བ་གཅི་བ་དེ་ཚོ་དེ་མང་པོ་འདུག་བ། བྱས་ཙང་འོ་ད་བཤང་གཅི་ལས་ཁོ་ར་པའི་ཅིག་པའི་ཟས་རོ་བརྒྱ་པ་ལྟ་བུ་བྱས་ནས་ལོངས་སྤྱད་ཐུབ་མེད་ཅིག་བྱུང་ན། ཨེ་ནི་དངོས་གནས་དྲང་གནས་ཤ་ལྔ་བདུད་རྩི་ལྔ་ཟེར་དེ་ལོངས་སྤྱད་ཡག་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། གཞན་འདི་མེད་ན། ལོངས་སྤྱོད་པ་པོ་རང་ཉིད་ཀྱི་ཅིག་གནས་སྟངས་ལ་ཁོ་སྤྱིར་བཏང་མི་ཐ་མལ་པ་ནང་བཞིན་བྱས། ཨེ་ནི་ཁག་བཞག་ས་དེ་གསང་སྔགས་བླ་མེད་ལ་ཁག་བཞག་ནས་བྱས་ན་ཁྱོན་ནས་ཡག་པོ་མི་འདུག་བ། ས་ཇོ་བོ་རྗེ་ལམ་སྒྲོན་ནང་ལོགས་ལ་དམིགས་བསལ་བྱས་ནས་གསུང་དགོས་ཡག་རྒྱུ་མཚན་དེ་ཐུག་ཡོད་རེད། ས་གསང་སྔགས་ཐོ་ཅོ་ཐོ་ཅོ་ལ་སོང་བྱས་འཆལ་སྤྱོད་ལ་ཕྱིན་པ་ཡིན་ན་ཁྱོན་ནས་ཡག་པོ་ཡོད་མ་རེད། གཟབ་གཟབ་བྱེད་དགོས་རེད། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་དེའི་ཕྱིར་ཡོ་བྱད་མང་པོ་འཛིན་པ་དང་ཆོག་མི་ཤེས་པ་འཚོལ་བ་ནི་རབ་ཏུ་བྱུང་བའི་བྱ་བ་མ་ཡིན་ཏེ། གཞན་དུ་ན་ཁྱིམ་པ་དང་ཁྱད་མེད་པར་འགྱུར་བས་སོ། ད་མི་དགེ་འདུན་སྤྱིའི་མི་ད་འཚོ་བའི་མཐུན་རྐྱེན་དེ་ཡིན་ཏེ། ཕྱོགས་གཅིག་ལ་བསམ་བློ་བཏང་ན་ཕལ་ཆེར་དེ་སྔ་བོད་ལ་གྲྭ་པ་གྲྭ་རྐྱང་ཁ་ཤས་པའི་འཚོ་བ་སྐྱོ་པོ་ཞེ་པོ་ཞིག་བསྡད་ཀྱི་འདུག་བ། ད་ང་ཚོ་དེ་ནས་ཚུར་ཡང་མི་སྤྱིའི་སྤྱི་ཐབ་བྱས་ཅི་ཡོད་དུས་ག་རེ་བྱས་ནས་དྲག་ག་བཟོ་ཅི་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་བསམ་ད་སློབ་གཉེར་ལ་ཤུགས་ཆེ་ཨུ་ཚུགས་རྒྱབ་ཡག་དང་འབད་རྩོལ་ཤུགས་ཆེ་བྱས་ཨ་ནི་ཅིག་ཊེབ་རེ་ཀོཌ་ཟེར་བ་དེ་འདྲ་དེ་འདྲའི་ཐོག་ནས་བྱས་ནས་རྣམ་གཡེང་གི་རྐྱེན་དང་མ་འགྲོ་བ་ཅིག་གིས་ཁོ་རང་མི་ཅིག་ག་སོང་སློབ་སྦྱོང་གི་དོན་དག་ལ་ཡང་དེ་བེད་སྤྱོད་བྱེད་ཉན་པ་ཡིན་ན་འགྲིག་པ་རེད། གཞན་རྣམ་གཡེང་གི་རྒྱུ་ལ་ཡང་བེད་སྤྱོད་བྱས་ནས་ཅིག་ག་སོང་རེད། ཕི་ལིམ་འདྲ་མི་འདྲ་ལྟ་ཡག་སོགས་དེ་འདྲ་འདྲ་བྱས་པ་ཡིན་ན་ང་ཚོ་ཡི་གེ་ཉོན་མོངས་སྐྱེ་ཡག་གི་ད་རྐྱེན་ལ་འགྲོ་བསྡད་མཁན་ཅིག་ཡོད་རེད། ད་གཟབ་གཟབ་མ་བྱས་ན་ཡག་པོ་ཡོད་མ་རེད། དེ་འདྲ་རེད། ལོ་གཅིག་ང་ཡི་རྟ་དབང་ལ་ཡ། རྟ་དབང་ལ་ཕྱིན་པའི་ཁ་ཐུག་ལ་ཡ། རྟ་དབང་དགོན་པའི་ནང་དུ་བ་སྔ་མོ་ཡང་ཅིག་ཆང་འཐུང་མཁན་འདྲ་ཡོད་རེད་པ་ཟེར། ངས་དེ་བསྙད་བརྐོ་ཡ་འདྲ་བྱུང་། བྱས་ཙང་ཀ་ཡ་དེ་ང་ཚོ་གཙུག་ལག་ཁང་ད་སྔས་མ་ཁ་སང་ཞུ་བ་ད་གི་རེད་པས། སྐད་ཆུང་ནང་བཞིན་སྨྱུག་ཁང་ནང་ལ་ཡ་བསྡད་བསྡད་ཀྱི་ཡོད་རེད། ད་བར་སྐབས་ཨེ་ནི་ལོ་རེ་ལོ་རེ་པའི་འདུ་ཁང་ཡ་ཁག་ཡ་མི་འདུག་གྲྭ་ཚོགས་མང་རུ་ཕྱིན་བྱས། ཨེ་ནི་གང་ལྟར་སྦྱིན་བདག་ཨོ་ཙི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་སྦྱིན་བདག་གི་དངུལ་དེ་གཏོར་ཡག་ལ་ཡ་དཔེ་རྔམ་དྲག་རུ་བྱས་བྱས་ཨེ་ནི་ག་ཚོད་རྒྱ་ཆེ་ཆེ་ག་ཚོད་དཔེ་རྒྱས་སྤྲོས་ཆེ་ཆེ་བྱེད་ཀྱི་འདུག་བ། བྱས་ཙང་ང་ཁྱེད་རང་ཚོ་བསྙད་ཅིག་བརྐོ་སྙིང་འདོད་པ་རེད། འདུ་ཁང་ཆེན་པོ་དཔེ་རྒྱས་སྤྲོས་རུ་ཤག་ཡོད་པ་དེ་ཚོ་གྲས་ཀྱི་ཁ་ཁར་ང་ཡ་ཁོང་ཚོས་དེ་འདྲ་ཞིག་ལྐོག་ལབ་རྒྱག་གི་ལབ་དགོས་མེད་འགྲོ་བསམ་དྲན་བྱུང་། ཨ་ནི། འདུ་ཁང་ནང་གི་དགེ་འདུན་པ་ཚོས་སློབ་གཉེར་ཡག་པོ་ཞིག་མ་གནང་ཞིང་ང་ཚོ་འདུ་ཁང་ཡག་པོ་འདུ་ཁང་རྫིག་པོ་དེ་ཏོག་ཙམ་ངོ་ཚ་ངེས་པ་ཞིག་འདུག་ཨ་ཟེར། དེ་གི་དེ་དངོས་གནས་དྲང་གནས་ཀྱི་བསླབ་པ་སློབ་གཉེར་རྒྱག་ས། སྒོམ་ཉམས་ལེན་བྱེད་ཡག་གི་མཐུན་པའི་རྐྱེན་ལ་འགྲོ་བ་ཅིག་དགོས་རེད་མ་གཏོགས་ད་ག་ཅིག་འཆོར་པོ་བྱས་རྫིག་པོ་བྱས་ཅིག་བྱེད་ད་དེ་ད་ཡག་པོ་ཡོད་མ་རེད། ད་གཟབ་གཟབ་བྱས་ན་མ་གཏོགས་ང་ཚོ་སྡུག་པོ་ཅིག་མྱོང་ཚར་ཡིན་པ། ད་ཡང་གཞི་ནས་ཅིག་སྤུ་རུ་གསར་པ་ཞིག་སྐྱེས་བྱས་ཡང་ཅིག་འདུག་རྣམ་གཡེང་གི་གཞན་དབང་ལ་ཕྱིན། རྒྱས་སྤྲོས་ཀྱི་དབང་ལ་ཕྱིན། འདི་ག་ལེ་ག་ལེ་འཇིག་རྟེན་ཆོས་བརྒྱད་ཀྱི་ངོ་བོ་ལ་ཕྱིན་བྱས་ཨེ་ནི་ཁྱོན་ནས་ཡག་པོ་ཡོད་མ་རེད། གཟབ་གཟབ་བྱས་ན་མ་གཏོགས། དཔེ་གལ་ཆེན་པོ་རེད་ཤག་འདི་ཞུ་སྙིང་འདོད་སོང་། གཞན་དུ་ན་ཁྱིམ་པ་དང་ཁྱད་མེད་པར་འགྱུར་བས་སོ།